དེ་རིང་ཕྱི་ལོ་2020། ཕྱི་ཟླ་8པ་ཚེས་པ་31། ཨ་ནི་ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། ཨ་ནི་དང་པོ་ཁྱེད་རང་ཚོས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ངས་ལས་ཀ་སྐོར་ལ་ཨ་ནི་སྐད་ཆ་བཤད་ཀྱི་ཡིན། ཨ་ནི་དང་པོ་ང་སྔོན་མ་ནང་བཞིན་ཁྱད་པར་ག་རེ་ཡོད་མེད་ཁྱེད་རང་ཚོས་གཅིག་གཟིགས་དང་། ང་རང་གི་སྐྲ་ཏོག་ཙམ་རིང་དྲགས་འདུག་ཨ། སྔོན་མ་ནང་བཞིན་ཐུང་ཐུང་མེད་པས། ཨ་ནི་ང་རང་སྔོན་མ་ཡིན་ན་སྐྲ་དཔེ་ཐུང་ཐུང་གཏུབ་ཀྱི་འདུག་ཨ། གཙང་མ་གཙང་རྐྱང་གཏུབ་ཀྱི་འདུག་ཨ་ནི་དེ་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་བདུན་ཕྲག་འདི་ཟ་ཁང་གི་ལས་ཀ་ཞིག་འགོ་ཚུགས་ཀྱི་ཡིན། ཨ་ནི་གལ་སྲིད་ང་སྐྲ་དཔེ་ཐུང་ཐུང་གཏུབ་ན། ཨ་ནི་ཏོག་ཙམ་གད་ཚ་པོ་མཐོང་གི་འདུག་ཨ། ཨ་ནི་བྱས་ཙང་དེ་འདྲ་བྱས་པ་ཡིན། ཨ་ནི་ང་རང་ག་རེ་བྱས་ནས་ལས་ཀ་བྱེད་དགོས་རེད་ཟེར་ན། ང་རང་དངུལ་དགོས་ཀྱི་རེད། ཨ་ནི་ང་རང་ག་རེ་བྱས་ནས་དངུལ་དགོས་ཀྱི་རེད་ཟེར་ན། ང་རང་གི་བསྡད་ས་ལ་ཁང་གླ་སྤྲད་ཡ་དང་། ཨ་ནི་ཟ་མ་ཉོ་ཡ་དང་། ཨ་ནི་སློབ་དེ་འཛིན་གྲྭ་སྤྲོད་ཡ་དང་ཚང་མ་དངུལ་དགོས་ཀྱི་རེད། ཨ་ནི་འདི་ག་པར་བཙལ་གྱི་རེད། མ་འོངས་པ་ལ་རྒྱ་གར་ལ་འགྲོ་འོང་གི་གནམ་གྲུ་ཊི་ཀེ་ཉོ་ཡ་ལ་ཡང་དངུལ་ཞེ་དྲག་དགོས་ཀྱི་རེད། ཨ་ནི་བྱས་ཙང་ང་རང་དངུལ་མང་པོ་བཟོ་དགོས་རེད། ཨ་ནི་ང་རང་ཟླ་བ་སྔོན་མ་དཔེ་སྐྲུན་ཁང་གི་ལས་ཀ་བྱས་མྱོང་ཡོད། ཨ་ནི་དཔེ་སྐྲུན་ཁང་དེ་ལ་དེ་ནང་ཆོས་དང་ཆོས་དང་འབྲེལ་བའི་གི་དེབ་བཟོ་གི་ཡོད་རེད། ཨ་ནི་ང་རང་དེ་ལ་རོགས་པ་བྱས་པ་ཡིན། ཨ་ནི་དེ་དཔེ་སྐྲུན་ཁང་གི་དཔོན་པོ་ཡག་པོ་འདུག་ཨ་ནི་ང་དང་ལས་རོགས་ཚང་མ་མཐུན་པོ་བྱས་ནས་བསྡད་ཡོད། ཡིན་ནའི་ལས་ཁུངས་དེ་ངེད་ཀྱི་བསྡད་ས་ནས་ཐག་རིང་དྲགས་འདུག་ཨ། ང་རང་མེ་ཊོ་ནང་འགྲོ་ནས་ཨ་ནི་ཕར་ཚུར་བསྡོམས་ནས་ཆུ་ཚོད་2་ཙམ་འགོར་གྱི་འདུག་ཨ། དེ་འདྲ་བྱས་ན་ཨ་ནི་ང་རང་སློབ་སྦྱོང་བྱེད་ཡག་གི་དུས་ཚོད་ཞེ་དྲག་རག་གི་མ་རེད། བྱས་ཙང་ང་ལས་ཀ་བརྗེ་པོ་རྒྱག་བསམ་སོང་། བྱས་ཙང་ང་རང་གི་བསྡད་ས་ཉེ་འགྲམ་ལ་ཨ་ནི་ཤ་མེད་ཟ་ཁང་ཞིག་ཡོད་རེད་པ། ཨ་ནི་ང་རང་བདུན་ཕྲག་སྔོན་མ་ཨ་ནི་དེ་ཟ་ཁང་འདི་གི་དཔོན་པོ་དང་གཏམ་བཤད་བྱས་པ་ཡིན། ཨ་ནི་དྲང་པོ་བཤད་པ་ཡིན་ན་ང་རང་ཟ་ཁང་གི་ལས་ཀ་བྱས་མྱོང་མེད། ཨ་ནི་ངའི་བསམ་པར་ལ་ཉམས་མྱོང་མེད་ན་ཨ་ནི་ཉམས་མྱོང་ནས་དྲང་པོ་བཤད་དགོས་རེད། ད་གལ་སྲིད་དེ་དང་པོ་ཉམས་མྱོང་ཡོད་མཁན་ཡིན་མདོག་བྱས། ཨ་ནི་རྗེས་ལ་མི་ཤེས་ཤེས་ཁུལ་བྱས། ཨ་ནི་ནམ་ཞིག་ལ་ཏན་ཏན་དེ་ག་རེ་ཟ། ཏན་ཏན་རྫུན་རྐུབ་རྡོལ་གྱི་རེད། རྫུན་རྐུབ་རྡོལ་གྱི་རེད། ཨ་ནི་མཐའ་མ་གཤེ་གཤེ་རག་ནས་གཤེ་གཤེ་དང་ཉེས་པ་རག་ནས་ཨ་ནི་ཕན་ཐོགས་ཅི་ཡོད་མ་རེད། བྱས་ཙང་དང་པོ་ལ་ཉམས་མྱོང་ཡོད་ཁུལ་བྱེད་ཡ་ཡོད་མ་རེད། ཡིན་ན་ཡང་དངོས་གནས་བྱས་ན་ལས་ཀ་དེ་ཉམས་མྱོང་ཞེ་དྲག་དགོས་ཀྱི་མི་འདུག་གང་ཡིན་ཟེར་ན་ལས་ཀ་དེ་དཀའ་ལས་ཞེ་དྲག་མི་འདུག་དང་པོ་མགྲོན་པོ་སླེབས་དུས་ཨ་ནི་བཀྲ་ཤིས་བདེ་ལེགས་དང་གུས་ཞབས་ཞུ་ཡ་དང་། ཨ་ནི་ཁོང་ཚོ་ལ་ཞལ་ལག་ག་རེ་ག་རེ་དགོས་མེད་ལ་སྐད་ཆ་དྲི་ཡ། ཨ་ནི་ཕར་ཚུར་ཕོར་པ་དང་སྡེར་མ་ལེན་ཡ་དང་། ཨ་ནི་དེ་འདྲ་བྱས་ན་ལས་ཀ་རྫོགས་ཀྱི་རེད། ཨ་ནི་ང་རང་ལས་ཀ་བྱེད་དུས་བློ་འཛིན་མཉམ་དུ་བྱེད་ཡ་བསམ་སོང་བ། དེ་ང་རང་དེ་ཙང་རྒྱལ་སྲས་ལག་ལེན་སོ་བདུན་མ་དེ་བློ་འཛིན་བྱེད་ཡག་གི་འཆར་གཞི་ཡོད། ཨ་ནི་ཡིན་ནའི་ལས་ཀ་བྱེད་དུས་ཁ་ཕྱེ་ནས་བློ་འཛིན་བྱེད་ཡག་ཡོད་མ་རེད་བ། བྱས་ཙང་ང་རང་གཅིག་བྱས་ན་རྗེས་ལ་ཁ་མ་ཕྱེ་ནས་ཨ་ནི་སོ་སོ་གི་སེམས་ནང་ལོགས་ལ་ཨ་ནི་ལས་ཀ་བྱེད་པའི་ཞོར་ལ་བློ་འཛིན་བྱེད་ཀྱི་ཡིན། ཨ་ནི་ང་རང་ལས་ཀ་དེ་ཕལ་ཆེར་ཡུན་རིང་པོ་བྱེད་ཀྱི་མེད། གང་ཟེར་ན་ང་རང་གི་ངའི་བསམ་པར་ ལས་ཀ་ཡག་ཤོས་ཟེར་ན། བོད་སྐད་དང་ནང་ཆོས་འབྲེལ་བའི་གི་ལས་ཀ་རེད། ཨ་ནི་ཁྱེད་རང་ཚོས་གལ་སྲིད་དེ་འདྲས་ཀྱི་ས་མིག་སྟོང་པ་མཐོང་ན་ང་ལ་གསུང་རོགས་གནང་། ཨོ་ཨ་ནི་དེ་རིང་ང་རང་ལས་ཀ་སྐོར་ལ་གི་བཤད་ཚར་ཡིན། ལས་ཀ་སྐོར་ལ་གི་སྐད་ཆ་བཤད་ཚར་ཡིན། ཨ་ནི་ཁྱེད་རང་ཚོས་ཀྱི་འཆར་གཞི་གང་ཡང་ཡོད་ན། ཨ་ནི་ཡག་པོ་ཡོང་ཡག་གི་རེ་བ་ཡོད། ཨ་ནི་གལ་སྲིད་ང་རང་གི་བོད་སྐད་ག་བ་ནོར་འཁྲུལ་ཡོད་ན་ང་ལ་གསུང་རོགས་གནང་། ཨ་ནི་རྗེས་མ་ཅི་ཡོང་སེམས་ཅན་རྣམས་ཀུན་ཞུ་ཡ་ཡིན།